ཨ་ནི། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཐེངས་འདི་གི་རྩེད་འགྲན་པ་དང་རྩེད་མོ་པ་རྣམ་པ་ཚོ་ཡིས་ཨ་ནི་སྐུ་མགྲོན་དང་རྒྱལ་སྤྱིའི་གཟིགས་མོ་བ་རྣམས་ལ་ཨ་ནི་སྐུ་གཟིགས། ཨོ། དོན་རྒྱལ་པ་ལ་ཞེ་དྲག་པོ་སྤྲད་ན་སོ་སྟོད་ཁང་ལ་འཇུ་བ་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། ཨོ་ལིང་རྩེད་འགྲན་རུ་ཁག་གིས་ཨ་ནི་རྒྱབ་བཏང་སྟེ་ཐུབ་མ་སོང་། ཨོ་ལིང་རྩེད་འགྲན་རུ་ཁག་སྟོད་ཁང་ཨང་གྲངས་10་པ་ཞི་བ་འདུལ། ཉེན་ཁ་འཇུ་བ། ཨོ་ཐག་རིང་པོ་ཞེ་དྲག་ཞུས་གནང་སོང་། ཞེ་དྲག་པོ་ཞིག་ནི་ཉེན་ཁ་འཇུ་བ། ཨོ་སྐོར་ར་གི་ཕྱག་ཏུ་དེ་ག། ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། ཨོ། ཨོ་ལིང་རྩེད་འགྲན་རུ་ཁག་གཉིས་ཀྱི་བར་ལ་དེ་འདྲ་རྩེད་འགྲན་འགྲོ་བཞིན་པ་རེད། ཕྱེད་ཀའི་རྡོ་ཐིག་ཏག་ཏག་ཞུས་གནང་སོང་། གོལ་འཛུལ་གནང་སོང་། སྤོན་ཊ་ཆོལ་གསུམ་རུ་ཁག་ད་ལྟའི་ཆ་ལ་གོལ་གཅིག་དང་། ཨ་ནི་ཨོ་ལིང་རྩེད་འགྲན་རུ་ཁག་དེ་ཀླད་ཀོར་གཅིག་དང་ཀླད་ཀོར་གྱི་བར་ལ་འདུག་སེ་འགྲོ་བཞིན་པ་རེད། སྤོན་ཊ་ཆོལ་གསུམ་རུ་ཁག་གིས་ཨ་ནི་ཞེ་དྲག་པོ་སྤྲད་ན་སྟོད་ཁང་། ཨོ་ཞེ་དྲག་པོ་བཀག་གནང་སོང་། སྟོད་ཁང་ཨང་གྲངས་3་པ། སྟོད་ཁང་ཨང་གྲངས་7་པ། མདུན་སྐྱོད་བྱེད་བཞིན་པ། ཉེན་ཁ་འཇུ་བ་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། ཨོ། 40་པའི་གི་ནང་ལོགས་ནས་དེ་འདྲ་སྐར་མ་24་དང་སྐར་ཆ་32་རྫོགས་བཞིན་པ་རེད་ཤག་ཉེན་ཁ་འཇུ་བ། ཨོ། གོལ། ཨོ་ལིང་རྩེད་འགྲན་རུ་ཁག་གིས་ཞེ་དྲག་ཡག་པོ་བླུགས་གནང་སོང་། སྟོད་ཁང་ཨང་གྲངས་7་པ། སྟོད་ཁང་ཨང་གྲངས་7་པ་གིས་ཞེ་དྲག་ཡག་པོ་བླུགས་སོང་། རྒྱལ་སྤྱིའི་གི་དུས་ཡུན་སྐར་མ་40་ཡོད་པའི་ནང་ནས་སྐར་མ་24་དང་སྐར་ཆ་47་གི་ནང་ལ་བླུགས་གནང་སོང་། ཨོ་ལིང་རྩེད་འགྲན་རུ་ཁག་གིས་སྟོད་ཁང་ཨང་གྲངས་7་པ། དུ་ལུས་ཅི་བཞིན་པ་རེད་ཤག་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། བསྐྱར་དུ་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། ཞེ་དྲག་པོ་སྤྲད་སོང་། ཨོ། སྟོད་ཁང་ཨང་གྲངས་7་པ། ད་ལྟའི་རྐང་ཤུགས་བྱུང་མ་སོང་། མགོན་པོ་བཀྲ་ཤིས་ལགས། སྤོན་ཊ་ཆོལ་གསུམ་རུ་ཁག་དུ་ལུས་ཅི་བ། སྟོད་ཁང་ཨང་གྲངས་7་པ། སྤོན་ཊ་ཆོལ་གསུམ་རུ་ཁག་དུ་ལུས་ཅི་བཞིན་པ་རེད་ཤག་དུ་ལུས་ཅི་བཞིན་པ། ཨོ། དེ་སྟོད་ཁང་ཨང་གྲངས་11་སྟོང་པ་རེད་ཤག 11་སྟོང་པ་རེད་ཤག 11་ལ་བཏང་གནང་སོང་། སྐོར་ར་གི་ཕྱག་ཏུ། སྟོད་ཁང་ཨང་གྲངས་11་ལ་བཏང་ཕྱི་དྲགས་སོང་། དུ་ལུས་ཅི་བཞིན་པ་རེད་ཤག་ཞི་བ་འདུལ་དུ་ལུས་ཅི་བཞིན་པ་རེད་ཤག་ཞི་བ་འདུལ་ཞི་བ་འདུལ་ཞེ་དྲག་ཡག་པོ་ཁྲིད་གནང་སོང་། ཨོ། ད་མ་སོང་། ཞེ་དྲག་ཡག་པོ་སྐོར་ར་གི་ཕྱག་ཏུ། སྟོད་ཁང་ཨང་གྲངས་10་པ་ཞི་བ་འདུལ་ལགས་ཀྱིས་རང་མོས་རྡོག་རྡོག་ཞུ་ཡ་རེད་ཤག་ཞེ་དྲག་ཡག་པོ་བཀག་གནང་སོང་། ཨོ། ཞེ་དྲག་ཡག་པོ་བཀག་གནང་སོང་། ཨོ་ལིང་རྩེད་འགྲན་རུ་ཁག་གི་སྐོར་ར་གིས་ཞེ་དྲག་ཡག་པོ་གནང་སོང་། ད་ག་ནང་བཞིན། ཉེན་ཁ་འཇུ་བ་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 ཉེན་ཁ་འཇུ་བ། ཨོ་ཞེ་དྲག་ཡག་པོ་ཡིན་ན། ཨོ་སྐོར་ར་གིས་ཞེ་དྲག་ཡག་པོ་ཟིན་གནང་སོང་། རྩེད་འགྲན་པ་ནང་ཆེ། ཉེན་ཁ་འཇུ་བ་ཉེན་ཁ་འཇུ་བ་ཉེན་ཁ་འཇུ་བ། ད་ལྟའི་གཡུག་མ་ཐུབ་ནས་ཉེན་ཁ་འཇུ་བ་ལས་སོ། ཨོ་ཞེ་དྲག་ཡག་པོ་བཀག་གནང་སོང་། ཨོ། འཇིགས་མེད་ལགས་ཀྱིས་ཞེ་དྲག་ཡག་པོ་ཞུས་གནང་སོང་། ཉེན་ཁ་འཇུ་བ་ཞུ་བ་སླེབས་སོང་། བལ་གོས་ཀྱི་ལྕགས་ལ་བརྡབས་སོང་། ཤེས་ཡོན་དྲན་རྟེན་གྱི་ནང་ལ་ཡ་ཨང་དང་པོ་དེ་གི་སྦྱིན་བདག་ཁྱེར་ཏེ་ཡོད་རེད། དེ་ནས་ཨང་གཉིས་པའི་གི་སྦྱིན་བདག་དེ་ཌྲིང་རུམ་ཁྱེར་ཏེ་བཞག་ད་ནང་བཞིན་སྐལ་བཟང་བསྟན་འཛིན་བསྐྱར་སྐྲུན་དེ། གོལ་བཏང་ཡིན་ས་རེད། ཨོ་གོལ་བཏང་ཡིན། ཞི་བ་འདུལ་ལགས་ཀྱིས་གོལ་བཏང་གནང་བཞག་ཞི་བ་འདུལ་ལགས་ཀྱིས་གོལ་བཏང་། གོལ། ཞི་བ་འདུལ་ལགས་ཀྱིས་དཔེ་ཡག་པོ་བཏང་གནང་བཞག་ཚད་དང་ལྡན་པ། དཔེ་ཡག་པོ། ཀུན་གྱིས་བསྔགས་བརྗོད་བྱེད་ཀྱི་འདུག་མི་མང་ཚོ་གིས་སྐད་ཤུགས་ཆེན་པོའི་ངང་ནས་ཤུ་སྒྲ་བསྒྲགས་གནང་གི་འདུག་དཔེ་ཡག་པོ། ཞི་བ་འདུལ། ད་གིན་གོང་ལ་ཡང་ཞི་བ་འདུལ་གསལ་བཤད་བྱས་པ་ནང་བཞིན་བྱས་བྱས་སྟོད་གོས་ཨང་10་པ་ཞི་བ་འདུལ་རང་ལོ། བལ་གོས་ནང་ལ་བླུག་ཡས་ཀྱི་གྲ་སྒྲིག་བྱེད་བཞིན་པ་རེད་ཤག་དཔེ་ཡག་པོ། ཨོ་ཧོ། བྱུང་མ་སོང་། ཨོ་སྟྲེ་ལི་ཡ། ཨོ་སྟྲེ་ལི་ཡ། ཨོ་སྟྲེ་ལི་ཡ་རུ་ཁག་ཁྲིད་ཀྱི་འདུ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 ག་ཨོ་སྟྲེ་ལི་ཡ་རུ་ཁག་ཁྲིད་ཀྱི་འདུག་ཨོ་སྟྲེ་ལི་ཡ། བཀག་སོང་། གོ་ར་བའི་གི་བཀག་སོང་། ཨོ་ཧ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 ོ། སྤོ་ཏྲ་ཤོར་སོང་། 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 ནང་ལོགས་གཡུགས་སོང་། སྤོ་ལོ་ནང་ལོགས་ཏག་ཏག་གཡུགས་སོང་། མིག་དཔེ་ས་ཁོངས་ནང་སླེབས། མིག་དཔེ་ཨོ་ཏག་ཏག་གོ་ར་བ་རིས་སུ་ད་ཡར་རྒྱོབ། མིག་དཔེ་སྤོ་ཏྲ་ཤོར་སོང་། ཨ་ཙི་ད་ཅི་ཏེས་མ་ཤི། བྱེད་ཀྱི་འདུག་ཨོ་སི་ཀྲི་ལི་ཡ་བྱེད་ཀྱི་འདུག་ཨོ་སི་ཀྲི་ལི་ཡ་གིས་རང་གི་ཕྱོགས་ལ་སྤྲད་བེད་སྤྱོད་བྱས་སོང་པས། ཨོ་ཧོ་ཧོ། གོ་ར་བས། ཨོ་ཧོ། གོ་ར་བས། ས་གནས་ཀྱི་ཀ་ལབ་ནང་ལ་ཡ་རྩེད་མཁན་ཅིག་རེད་ཤག་ད་ལྟའི་ཆ་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་ནང་ལ་མིག་དཔེ་ས་ཁོངས་ནང་། གོ་ར་བས་ཏག་ཏག་དཔེ་ཡག་པོ། དཔེ་ཡག་པོ། ཨོ་ཧོ་ཧོ། ཏག་ཏག་ཡག་པོ་ཚད་དང་ལྡན་པ་ཞིག་བཀག་ཐུབ་སོང་། དེ་དེ་རེད། ཨོ་མིག་དཔེ་ས་ཁོངས་ནང་། ཨོ། བྱུང་མ་སོང་ཉེན་ཁ། བེད་སྤྱོད་བྱེད་ཀྱི་འདུག་མིག་དཔེ་ས་ཁོངས་ནང་སླེབས་ན་ག་ལ་གང་འཚམ་གྱི་ཉེན་ཁ་ཡོད་རེད། སླེབས་ཐུབ་མ་སོང་། སྤོ་ཏྲ་ཤོར་སོང་། ཁྲིན་ཤི་མ་རེད་ཤག་དོ་གང་འདུག་པ། མིག་དཔེ་ས་ཁོངས་ནང་སླེབས་ཚར་སོང་། སླེབས་སོང་། ད་ཉེན་ཁ། ཨོ་གོལ། གོལ། དཔེ་ཚ་ཐག་ཆོད་ཅིག་བླངས་སོང་། གོལ། དཔེ་ཡག་པོ། སྤོ་ཏྲ་ཆོལ་གསུམ་གྱིས་དཔེ་ཡག་པོ་བླུགས་སོང་། སྟོད་གོས་ཨང་བདུན་པ། སྤོ་ཏྲ་ཆོལ་གསུམ་གྱི་སྟོད་གོས་ཨང་བདུན་པ། དཔེ་ཡག་པོ། སྤོ་ཏྲ་ཆོལ་གསུམ། སྤོ་ཏྲ་ཆོལ་གསུམ། སྤོ་ཏྲ་ཆོལ་གསུམ་གྱི་ནི་དེ་འདྲ་ཅིག་འདུག་སྤོ་ཏྲ་ཆོལ་གསུམ་གྱི་དཔེ་ཡག་དཔེ་ཡག་པོ་ད་དེ་དཔེ་ནས་ཤོར་སོང་གོལ། དཔེ་ཡག་ད་གོལ་ལ་ཉེན་ཁ་ཡོད་ད། སྤོ་ཏྲ་ཆོལ་གསུམ། སྤོ་ཏྲ་ཆོལ་གསུམ། བེ་ཀོ་ན་ཏག་ཏག་ཞེས་བེད་སྤྱོད་བྱས། སྤོ་ཏྲ་ཆོལ་གསུམ་དཔེ་ཨ་ཙི་ཙི་ཙི། ཏེས་མ་ཤི་ཡང་བསྐྱར་གོལ་ཡིན། གོ་ར་བ་རྡོག་རྡེག་སྤོ་ཏྲ་ཆོལ་གསུམ་ཁྲིན་ཤི་མ་རེད་ཤག་སྤོ་ཏྲ་ཆོལ་གསུམ། ཨོ་སི་ཀྲི་ལི་ཡ། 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 ཨོ་སི་ཀྲི་ལི་ཡ་སྟོད་གོས་ཨང་11། སྟོད་གོས་ཨང་11། སྟོད་གོས་ཨང་11་གི་མདུན་པར་བྱས། བེད་སྤྱོད་བྱེད་དུས་སྟོད་གོས་ཨང་11་གི་མདུན་པར་བྱེད་ཐུབ་ཀྱི་མི་འདུག་དེ་ཏག་ཏག་ཨ་ཙི་བཀག་སོང་སྟེ། ཨོ་སྤོ་ཏྲ། ཉེན་ཁ་ལྗིད་པོ། གོ་ར་ག་ཆག་ཐད་ཀ་ཞེ་དྲག་པོ་ཞུས་གནང་སོང་། ཞེ་དྲག་པོ་ཞུས། ཉེན་ཁ་ལྗིད་པོ། ཨོ་ཞེ་དྲག་ཡག་པོ་བཀག་གནང་སོང་། སྟོད་གོས་ཨང་གྲངས་10་པ་གི། ཞེ་དྲག་ཡག་པོ། ཨོ་གོ་ར་ག་ཆག་ཐོག་ཐད་ཀ་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ་ཞེ་དྲག་ཡག་པོ་ཞུས་གནང་སོང་། ཞེ་དྲག་སྤོ་ཏྲ་ཆོལ་གསུམ་རུ་ཁག་དུད་འགྲོ་བྱེད་བཞིན་པ་རེད་ཤག་སྟོད་གོས་ཨང་གྲངས་11། ཉེན་ཁ་ལྗིད་པོ་སླེབས་སོང་། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། དུད་འགྲོ་བྱེད་བཞིན་པ་རེད་ཤག་དོན་གྲུབ་གླིང་། དོན་གྲུབ་གླིང་། ཨོ། གོ་ན། ཨོ། སྤོ་ཏྲ་ཆོལ་གསུམ་རུ་ཁག་གིས་གོལ་ཞེ་དྲག་ཡག་པོ་བླུགས་སོང་། སྤོ་ཏྲ་ཆོལ་གསུམ་རུ་ཁག་གིས་གོལ་བླུགས་སོང་། ཞེ་དྲག་ཡག་པོ་བླུགས་གནང་སོང་། སྤོ་ཏྲ་ཆོལ་གསུམ་རུ་ཁག་ད་ལྟའི་ཆར་ལ་ཨ་ནི་གོལ་གསུམ་དང་། སྤོ་ཏྲ་ཆོལ་གསུམ་རུ་ཁག་སྟོད་གོས་ཨང་གྲངས་8་པ་ཚོས་ཞེ་དྲག་ཡག་པོ་སྤྲད་གནང་སོང་། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། ཞེ་དྲག་ཡག་པོ། ཨོ། སྟོད་གོས་ཨང་གྲངས་བདུན་པ་གིས་ཐབས་ཤེས། མགོན་པོ་བཀྲ་ཤིས་ལགས་ཀྱིས་ཐབས་ཤེས་ཡིན་ན་བཏང་སོང་། ཨོ། སྤོ་ཏྲ་ཆོལ་གསུམ་རུ་ཁག་བསྐྱར་དུ་སྟོད་གོས་ཨང་གྲངས་བདུན་པ། ཨོ་ཞེ་དྲག་ཡག་པོ་ཞིག་གནང་སོང་། ཡིན་ན་གོ་ར་གི་དེ་ནང་བཞིན་གྱི་ཞེ་དྲག་ཡག་པོ་བཀག་གནང་སོང་། ཞེ་དྲག་ཡག་པོ་བཏང་གནང་སོང་། སྤོ་ཏྲ་ཆོལ་གསུམ་རུ་ཁག་བསྐྱར་དུ་སྟོད་གོས་ཨང་གྲངས་བདུན་པ། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། སྟོད་གོས་ཨང་གྲངས་བརྒྱད་པ། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ་རེད་ཤག་ཉེན་ཁ་ལྗིད་པོ། ཨོ། སྟོད་གོས་ཨང་གྲངས་བརྒྱད་པའི་གི་བསྐྱར་དུ། མཚམས་འདི་ནས་རྩེད་དཔང་པའི་གི་ཨ་ནི་ཤེར་མཐའ་མའི་གི་ཤུ་སྒྲ་དེ་སྒྲོག་གནང་སོང་། བྱས་ཙང་རྒྱས་བཅད་ཀྱི་དུས་ཡུན་སྐར་མ་80་དང་འཕར་མའི་གི་སྐར་མ་ཆགས་འགྲོ་གི་རེད་ཞུ་རྒྱུ་ཡིན། གོང་དུ་ཞུས་པ་བཞིན་དུ་ཕམ་བུ་གི་རྩེད་འགྲན་དུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་རྩེད་འགྲན་གྱི་ནང་ལོགས་ལ་ཨ་ནི་རུ་ཁག་གང་ཕམ་པ་དེ་ཨ་ནི་འདི་ཉིན་དུ་འགྲོ་དུ་ཞུ་བ་ཡིན། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་ཐེངས་28་པ།